མཁན་ངོ་སྟོང་ཉིད་ཡིན་ན་ཡང་ལྡོག་པ་ཐ་དད་ལ་ཡོང་དགོས་པ་དེ་ག་རེ་ཟེར་ན། དྲི་མ་ཁོ་ལ་གཉིས་ཡོད་པའི་ནང་ནས་རང་བཞིན་གྱིས་དྲི་མ་དག་པའི་དག་བྱ་དེ། རྒྱུ་རྐྱེན་གཞན་གང་ལ་ཡང་ལྟོས་པ་མེད་པར་ཁོ་རང་གྲུབ་ཙམ་ཉིད་གྲུབ་པ་ཡིན་ཙང་ཨ་ནི། ཁོ་ག་རེ་ཟེར་ན། གཉེན་པོ་ལ་ལྟོས་མི་དགོས་ཡིན་ཙང་རང་བཞིན་གྱིས་དྲི་མ་ཟེར་ལབ་པ་དྲི་མ་བ་ལ། དག་བྱ་བ་ལ། རང་བཞིན་གྱིས་མ་གྲུབ་པ་ཟེར་ལབ་པ་དེ་ཁོ་དག་བྱ་བ་རེད། རང་བཞིན་གྱིས་མ་གྲུབ་པ་དེ་ཆོས་དེ་དང་དེ་རང་བཞིན་གྱིས་མ་གྲུབ་པ་དེ། གཉེན་པོའི་སྟོབས་ཀྱིས་རང་བཞིན་གྱིས་མ་གྲུབ་པ་ལ་བཟོ་དགོས་མ་རེད། སངས་རྒྱས་འཇིག་རྟེན་དུ་བྱོན་ན་མ་བྱོན་ན་མ་བྱོན། སངས་རྒྱས་ཡོད་ན་འདྲ་མེད་ན་འདྲ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེ། གནས་ལུགས་མཐར་ཐུག་དེ་ཡོད་པ་རེད་མ་གཏོགས་སངས་རྒྱས་ལ་ལྟོས་དགོས་ཡོད་མ་རེད། འོ་ད་མཐར་ཐུག་དེ་ལ་ཐུག་སོང་བ་རེད་ད། ཁོས་ཀྱི་དེ་བཞིན་གཤེགས་པ་མདོ་ལ་ཞུགས་ཀྱང་རུང་མ་ཞུགས་ཀྱང་རུང་གསུང་ཡས་དེ་རྒྱུ་མཚན་དེ་ལ་ཐུག་ཡོད་ད། འོ་འདུག་ཕྱིན་ནས་ད་ཡོང་སྟངས་དེ་དེ་རེད་ད། འོ་ན། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡས་དེ་ད། གཟུགས་ཁོ་རང་རྟག་ཆད་མཐའ་གཉིས་དང་བྲལ་བ་བཤད་པ་དང་། ད་རྟག་ཆད་མཐའ་གཉིས་དང་བྲལ་སྟངས་དེ་ད་ག་དུས་བྲལ་བ་རེད་ཟེར་ན། རྟག་པའི་མཐའ་ཟེར་མཁན་དེ་གཟུགས་རང་བཞིན་གྱིས་གྲུབ་པ་དེ་རྟག་པའི་མཐའ་བ་རེད། གཟུགས་རང་བཞིན་གྱིས་མེད་ན་མེད་འགྲོ་བ་དེ་ཆད་པའི་མཐའ་བ་རེད། གཟུགས་རང་བཞིན་གྱིས་མེད་ན་མེད་པར་འགྲོ་ཡས་དེ་གཟུགས་ཀྱི་སྟེང་གི་ཆད་པའི་མཐའ་བ་རེད། ད་གཟུགས་ཁོ་རང་རྟག་ཆད་མཐའ་གཉིས་དང་བྲལ་བ་རེད། ད་བྲལ་བ་དེ་གཞུང་འདིས་བསྟན་པ་ད་ཡིན་ད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་གཟུགས་ལ་སྦྱར་བ་དེ་ཆོས་གང་ག་ལ་གཅིག་པ་གཅིག་རྐྱང་ལ་སྦྱར་གི་ད་མ་བང་ཅིག་ཡོང་ན། ད་འོ་ན་ད་དེའི་རྟག་མཐའ་དང་བྲལ་སྟངས་དེ་ག་འདྲ་རེད་ཟེར་ན། གཟུགས་སྟོང་པའོ་ཟེར། སྟོང་པ་ཉིད་ལས། གཟུགས་ལས་སྟོང་པ་གཞན་མ་ཡིན། གཟུགས་སྟོང་པའོ་ཟེར་ལབ་པའི་སྒང་ལ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ལབ་པ་ཡིན་ཙང་གཟུགས་རང་བཞིན་གྱིས་གྲུབ་པ་དེ་རྟག་པའི་མཐའ་བ་རེད། དེ་མེད་པ་རེད། དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ལབ་པའི་རྟག་པའི་མཐའ་དང་བྲལ་བ་བཤད་ཚར། རྟག་པའི་མཐའ་དང་བྲལ་བ་དེ་ལས་སླ་རེད། ཆད་པའི་མཐའ་དང་བྲལ་བ་དེ་ད་ག་རེ་བཤད་ཀྱི་འདུག་ཟེར་ན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གྱི་དེ་འོ་ད་ཆད་པའི་མཐའ་བཤད་པ། ཆད་པའི་མཐའ་དང་བྲལ་བ། ཆད་པའི་མཐའ་བོ་ཡོད་རེད་པས་ཟེར་ན་ཡོད་མ་རེད། རྟག་པའི་མཐའ་བོ་ཡོད་མ་རེད། རེད་པ། རྟག་མཐའ་དང་རྟག་མཐའ། ཆད་མཐའ་དང་ཆད་མཐའ་ཁ་ཁ་རེད། རྟག་མཐའ་ཟེར་ན་ལ་ཏ་ད་ལྟ་རེད་པ། རྟག་མཐའ་ཟེར་ན་འོ་དེ་ཡོད་རེད། རྟག་མཐའ་མེད་པ་རེད། མ་འོ་ཐ་ཐ་ཐ་རེད་པ། འོ་དེ་མེད་པ་རེད། རྟག་མཐའ། རྟག་མཐའ་འོ་མེད་པ་རེད། རྟག་མཐའ་ཡོད་རེད། རྟག་མཐའ་ཟེར་ན་གཟུགས་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་རྟག་མཐའ་རེད། འོ་དེ་ལ་ཡང་ཁྱད་པར་རྟག་མཐའ་དང་རྟག་མཐའ་ནོར་འཁྲུལ། རྟག་མཐའ་ཟེར་ན་མེད་པ་རེད། ཁོ་ག་རེ་ཤོག་རེད། གཟུགས་རང་བཞིན་གྱིས་གྲུབ་པ་དེ་ཁོ་མེད་པ་རེད། རྟག་མཐའ་དེ་ཡོད་རེད། ལ་ཏ་ད་ལྟ། འོ་དེ་ག་རེ་ཟེར་ན། མཐའ་ཟེར་རེད་གང་ལ་གཟུགས་རང་བཞིན་གྱིས་གྲུབ་པ་འཛིན་ཚུལ་འཛིན་པ་ལ་རྟག་མཐའ་ཟེར་ལ། དེ་མཚུངས་ཆད་མཐའ་དེ་མེད་པ་རེད། ད་ཆད་པའི་མཐའ་དེ་རང་བཞིན་གྱིས་མེད་ན་མེད་འགྲོ་བ་དེ་ཆད་མཐའ་བ་རེད། ཁོ་མེད་པ་རེད། ཆད་མཐའ་དེ་ཡོད་རེད་ད། ཆད་མཐའ་དེ་སུ་ལ་ཡོད་རེད་ཟེར་ན། རང་བཞིན་མེད་ན་མེད་འགྲོ་བར་འཛིན་པའི་འཛིན་པ་དེ་དབུ་མ་རང་རྒྱུད་པ་མ་བཏབ་གང་ག་ལ་ཡོད་རེད། ད་དེ་མཐའ་དེ་རེད་པ། རྟག་མཐའ་དེ་རང་རྒྱུད་པ་མ་བཏབ་གང་ག་ལ་ཡོད་རེད། རང་བཞིན་གྱིས་གྲུབ་པ་འཛིན་གྱི་རེད། རང་མཐའ་རང་རྒྱུད་པ་མ་བཏབ་དེ་ཕྱི་རོལ་པ་དང་བཅས་པ་གང་གའི་རྒྱུད་ལ་རྟག་མཐའ་དང་ཆད་མཐའ་གཉིས་ཀ་ཁོ་ཚོའི་རྒྱུད་ལ་ཡོད་རེད། མཐའ་གཉིས་པོ་དེ་ད་མེད་པ་རེད། ད་མཐའ་གཉིས་དང་བྲལ་བ་དེ་བསྟན་ལུགས་བསྟན་སྟངས་དེ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པའོ། སྟོང་པ་ཉིད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ་ཟེར་མཁན་དེ་རྟག་པའི་མཐའ་དང་བྲལ་བ་དེ་བཤད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་མཁན་དེ་ད་ཆད་པའི་མཐའ་དང་བྲལ་བ་བཤད་པ་ད། དེ་བཤད་སྟངས་འདི་ད་ག་འདྲ་ཟེར་བཤད་ཀྱི་འདུག་ཟེར་ན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གང་ལ། གཟུགས་རང་བཞིན་གྲུབ་པའི་སྟོང་ཀྱང་། སྟོང་པ་ཁོ་རང་ལས་གཟུགས་གཞན་མ་རེད་ཞེས་པའི་སྐབས་ལ། སྟོང་པ་ཁོ་རང་ལས་གཟུགས་ངོ་བོ་གཞན་མ་རེད་ཞེས་པའི་སྐབས་ལ་གཟུགས་ཡོད་པར་གྲུབ་པ་རེད་དོ། འོ་དེའི་ཕྱིར་ གཟུགས་རང་བཞིན་གྱིས་མེད་ན་མེད་འགྲོ་དགོས་ཡོད་མ་རེད། གཟུགས་རང་བཞིན་གྲུབ་པས་སྟོང་ན་ཡང་། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ག་ལ། གཟུགས་དེ། གཟུགས་དང་སྟོང་ཉིད་ལས་ངོ་བོ་གཞན་མ་རེད་བྱས་པའི་སྒང་ལ་ད་ངོ་བོ་གཅིག་ཡིན་པར་སྒྲུབ་པ་ཡིན་ཙང་གཟུགས་དེ་ཡོད་པར་སྒྲུབ་པ་རེད། འོ་ད་གཞུང་དོན་གོ་བཤད་ཡོང་ག་ལ་ཁོ་གང་ག་སྤུས་དག་བཤད་ན་ད་དེའི་དོན་དག་སླེབས་ཀྱི་རེད། ཁོ་རང་མ་བཀྲལ་བ་གཅིག་པུ་ད་ཕན་ཐོགས་རྒྱ་ཆེན་གང་ཡོང་། དང་པོ་རེད་འདུག་ར་ཨེ་ན། རེད་བ། ཚོགས་ལམ་དང་སྦྱོར་ལམ་ལ་ཕུང་པོ་ལྔ་ལ་སྦྱར་ནས་བཤད་སོང་བ་ད། འདི་ལྟར་བལྟ་བར་བྱའོ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པར་རྣམ་པར་བལྟའོ་གསུངས་སོང་བ། ད་འདི་ཡི་ཁ་ཐུག་ལ། གཞུང་འདིའི་དགོས་དོན་ཏན་ཏན་ཏིག་ཏིག་གོ་ད་ཧ་གོ་དགོས་རེད། འོ་དེ་མེད་ན། ས་བཅད་པ་བཀྲལ་ནས་ནུབ་བྱེད་པ་གཅིག་པུའི་ཕན་ཐོགས་རྒྱ་ཆེན་ཡོད་མ་རེད། གཙོ་བོ་ག་རེ་སྒྲུབ་དགོས་རེད་ཟེར་ན། དོན་དག་སྙིང་པོ་དེ་ད་ག་རེ་འཁོད་འདུག་ཟེར་ན། གཟུགས་དང་གཟུགས་སྟེང་གི་སྟོང་པ་ཉིད་པོ་དེ། རེད་བ། ཚིག་གོ་ལ། གཟུགས་སྟོང་པའོ། སྟོང་པ་ཉིད་ལས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཟེར་མཁན་འདི། གཟུགས་ལ་སྦྱར་ར་དེ་ཆོས་ཐམས་ཅད་ལ་སྦྱར་ཆོག་གི་རེད། ད་དེ་ལྟར་སྦྱར་བའི་དོན་དག་སྙིང་པོ་དེ་ག་རེ་ལབ་སོང་ཟེར་ན། རྡོག་རྡོག་སྙིང་པོ་དེ་ཕྱོགས་གཅིག་ནས་བྱས་ན། གཟུགས་དང་གཟུགས་སྟེང་གི་སྟོང་ཉིད་སྙིང་པོ་དེ་ལྡོག་པ་ཐ་དད་ལས་ངོ་བོ་གཅིག་ཡིན་པར་སྒྲུབ་པ། ལྡོག་པ་ཐ་དད་ཡིན་པ་དེ་ཤེས་ཤེས་པ་རེད། ངོ་བོ་གཅིག་ཡིན་པ་དེ་ད་ག་ཚོད་སྒྲུབ་དགོས་རེད་ཟེར་ན། དྲི་མ་དེ་ལ་རང་བཞིན་གྱི་དྲི་མ་དང་གློ་བུར་གྱི་དྲི་མ་གཉིས་བཞག་རང་བཞིན་གྱི་དྲི་མ་དག་པའི་དག་ཆ་དེ། གཉེན་པོའི་སྟོབས་ཀྱིས་སྤོང་མི་དགོས་པ། ཆོས་ཁོ་རང་ཐོག་མ་གྲུབ་ཙམ་ཉིད་ནས་རང་བཞིན་གྱི་དྲི་མ་དང་དག་པ་ཡིན་ཙང་། འོ་དེ་ནི་གཟུགས་རང་བཞིན་གྱིས་མ་གྲུབ་པ་སྟེ། ཁོ་རང་སངས་རྒྱས་འཇིག་རྟེན་ལ་བྱོན་ན་བྱོན་མ་བྱོན་ན་མ་བྱོན་གཟུགས་རང་བཞིན་གྱིས་མ་གྲུབ་པ་ཁོ་རང་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ད་ག་རང་རེད། གནས་ལུགས་མཐར་ཐུག་དེ་ཡོད་པ་རེད། སངས་རྒྱས་འཇིག་རྟེན་ལ་བྱོན་ན་འདྲ་མ་བྱོན་ན་འདྲ་ཐག་རེད། འདིའི་ཞེས་གཟུགས་རང་བཞིན་གྱིས་མ་གྲུབ་པ་སྟེ། འོ་ད་གནས་ལུགས་མཐར་ཐུག་པ་དེ་བཤད་པ་རེད། གནས་ལུགས་མཐར་ཐུག་གི་བཤད་དགོས་རྒྱུ་མཚན་དེ་ག་རེད་ཟེར་ན། གཟུགས་ཁོ་རང་གཟུགས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་ཡིན་པ་དེ་སྒྲུབ་པ་རེད། གཟུགས་རང་བཞིན་མ་གྲུབ་པའི་ངོ་བོ་ཡིན་པ་དེ་ག་ཚོད་སྒྲུབ་དགོས་ཡོད་རེད་ཟེར་ན། གཟུགས་ཁོ་རང་ཡོད་ཙམ་ཉིད་ནས་རང་བཞིན་གྱིས་མ་གྲུབ་པའི་ངོ་བོར་གྲུབ་པ་རེད་མ་གཏོགས་རང་བཞིན་གྲུབ་པའི་ངོ་བོར་ཡོང་ཡོད་མ་དེ་ངོ་བོ་ད་ག་རང་ཡིན་པ་རེད། ཁོས་ཅི། དེའི་ངོ་བོ། གཟུགས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་ཡིན་པ་དེ་སྒྲུབ་པའི་རྒྱུ་མཚན་གང་འདྲ་ཞིག་ལ་ཐུག་གི་འདུག་ཟེར་ན། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་གནས་ལུགས་མཐར་ཐུག་ལ་ད་འགྲོ་དགོས་ཡོད་དེ་རྒྱུ་མཚན་དེ་ལ་བརྟེན་འགྲོ་དགོས་ད་འོ་འདུག་ཟེར་སོང་། དེས་ག་རེ་ཕན་གྱི་འདུག་ཟེར་ན་གཟུགས་རྟག་པའི་མཐའ་དེ་དང་བྲལ་བ་བཤད་པ་དང་རྟག་མཐའ་ག་རེ་བཞག་གཟུགས་རང་བཞིན་གྱིས་གྲུབ་པ་དེ་བཞག་དེའི་མཐའ་དེ་དང་བྲལ་བ་རེད། གཟུགས་རང་བཞིན་གྱིས་གྲུབ་པར་ལྟ་བའི་ལྟ་བ་དེ་སུའི་རྒྱུད་ལ་ཡོད་རེད། རང་སྡེ་དབུ་མ་རང་རྒྱུད་པ་མ་ལྟ་བུ་ཕྱི་རོལ་པ་དང་བཅས་པ་གང་གའི་རྒྱུད་ལ་ཡོད་རེད། དེ་འདྲ་བའི་ལྟ་བ་དེ་ལྟ་བ་ཕྱིན་ཅི་ལོག་རེད། རྟག་པའི་མཐའ་རེད། ལྟ་བ་ཕྱིན་ཅི་ལོག་ཡིན་པ་དེ་གཟུགས་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཁོ་རང་ཚོ་གང་གི་གཟུགས་རང་བཞིན་གྱིས་གྲུབ་པར་ལྟ་བ་ཡིན་ཙང་ད་དེ་བློ་ཕྱིན་ཅི་ལོག་ཕྱིན་ཅི་ལོག་གི་ནང་ནས་ཕྲ་ཤོས་དེ་རེད། ད་ཁ་ཡོང་བློ་ཕྱིན་ཅི་ལོག་གི་ནང་ནས་དེ་ལས་ཕྲ་བ་སྐྱོང་བ་རེ་ཡོད་མ་རེད། དེ་འདྲ་བའི་བློ་དེ། ད་རེད་བ། བློ་ཡི་ནང་ནས་ཕྱིན་ཅི་ལོག་ལོག་ཤེས་ནང་དེ་ལས་ཕྲ་བ་སྐྱོང་གི་ར་ཡོད་མ་རེད། འོ་དེ་འདྲ་བའི་དེ། ཐལ་འགྱུར་བ་རང་གི་ལུགས་ལ་སྤང་ས་དེ་ག་བ་ནས་སྤང་གི་རེད་ཟེར་ན་དགྲ་བཅོམ་པའི་འབྲས་བུ་ཐོབ་ན་སྤང་གི་རེད། རིགས་ངེས་ཀྱི་དབང་དུ་བྱས་ན་ས་བརྒྱད་པ་ཐོབ་ན་སྤང་གི་རེད། དགྲ་བཅོམ་འབྲས་བུ་ཐོབ་དགོས་ཡ་མེད་ད་རེད། ཐེག་པ་དམན་པའི་དབང་དུ་བྱས་སོང་ན་དགྲ་བཅོམ་འབྲས་བུ་ཐོབ་ན་སྤང་གི་རེད། འོ་དེ་ཐེག་དམན་གང་ལ་རང་རྒྱུད་པ་མ་བཏབ་ལ་དེ་འདྲ་བའི་བློ་དེ་ལོག་ཤེས་རང་མ་རེད། བློ་དོན་བསྡུས་རུ་ཁས་བླངས་ཡིན་ཙང་དགྲ་བཅོམ་པའི་སྤང་ཡས་དེ་ཡང་ཡོད་མ་རེད། འོ་ད་དུ་ཕྱིན་འགྲོ་གི་ཡོད་རེད་བ། ད་གྲུབ་མཐའ་སོ་སོའི་འདོད་ཚུལ་དུ་ཟེར་གྱི་ནི་བཤད། ད་འོ་ན་དེ་ཡི་ད་གིན་ཡིན་བྱུང་དེ་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་མཁན་དེ། གཟུགས་དེ་རྟག་ཆད་མཐའ་གཉིས་དང་བྲལ་བ་བཤད་པ་ཡིན་ན་ཆད་པའི་མཐའ་དང་བྲལ་སྟངས་དེ་ཤོད་དང་ཟེར་ན། གཟུགས་དེ་ཆད་པའི་མཐའ་དང་བྲལ་སྟངས་དེ་ཆད་པའི་མཐའ་བོ་ག་རེ་ཤོད་ཟེར་ན་གཟུགས་རང་བཞིན་གྱིས་མེད་ན་མེད་འགྲོ་བ་དེ་ཆད་པའི་མཐའ་བ་རེད། ཐལ་འགྱུར་བ་རང་གི་ལུགས་ལ་གཟུགས་རང་བཞིན་མེད་ན་མེད་འགྲོ་དགོས་མེད་ད། མེད་མི་འགྲོ་བ་དེ་རྒྱུ་མཚན་ག་རེ་བཏང་ནས་སྒྲུབ་ཀྱི་ཡོད་ཟེར་ན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ་ཟེར་མཁན་དེ་ཚིག་དེས་ད་གྲུབ་པ་རེད། ད་སྒྲུབ་སྟངས་དེ་འགོ་འཛུགས་སྒྲུབ་དགོས་ན། གཟུགས་ཀྱི་སྟེང་ལ་གཟུགས་ལ་སྦྱར་ན་གཟུགས་ཀྱི་སྟེང་གི་སྟོང་ཉིད་ལས། གཟུགས་ངོ་བོ་གཞན་མ་རེད་ལབ་པ་དེ་ཆད་ལྟ་དང་བྲལ་བ་དེ་ག་འདྲ་སེ་སྒྲུབ་ཀྱི་ཡོད་ན། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། གཟུགས་རང་བཞིན་གྱིས་མ་གྲུབ་པ་དེ་ལས་གཟུགས་ངོ་བོ་གཞན་མ་རེད་ཟེར་ལབ་པའི་སྒང་ལ་གཟུགས་དེ་གཟུགས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་རེད་ཟེར་ལབ་པ་རེད། ཨ་ནི་གཟུགས་རང་བཞིན་གྱིས་མ་གྲུབ་ན་ཡང་གཟུགས་དེ་མེད་མི་དགོས་ཏེ། ཁོ་རང་རང་བཞིན་གྱིས་མ་གྲུབ་པ་ཁོ་རང་གི་ངོ་བོ་རེད་ཟེར་ལབ་པ་རེད། རང་བཞིན་གྱིས་མ་གྲུབ་པའི་ངོ་བོ་ཡིན་ན་ཁོ་ཡོད་དགོས་རེད་མ་གཏོགས་མེད་པ་ཅིག་རང་བཞིན་མ་གྲུབ་པའི་ངོ་བོ་རུ་ཡོང་ཡས་ཡོད་མ་རེད། ཧ་གོ་སོང་། འོ་དེའི་ཕྱིར་ད་འདིའི་ནང་གི་གནས་ཚུལ་དེ། ཤེས་ཡའི་གནས་ཚུལ་དེ། སོ་སོ་གཞུང་དོན་འོ་སྦྱངས་ནས་ཏག་ཏག་སེ་སེ་ལ་སོང་ན་ད་དེ་ཕན་ཐོགས་ཡོད་རེད་མ་གཏོགས་གཞན་མེད་གང་མི་འདུག་ག་ད་རྩ་བ་དེ་ལ་དོན་དག་སྙིང་པོ་དེ་གང་ཡིན་ཟེར་ན། ཚོགས་སྦྱོར་གྱི་གནས་སྐབས་ལ་གསུང་སྟངས་དེའི་ཚིག་གོ་ལ་ད་ཐག་རེད། འདི་ལྟར་བལྟ་བར་བྱའོ་ཟེར། ཚོགས་སྦྱོར་གྱི་གནས་སྐབས་སུ་འདི་ལྟར་བལྟ་བར་བྱའོ་གསུངས་ག་ལ། རེད་བ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ལབ་པ་ད། རང་བཞིན་གྱིས་སྟོང་པ་རྣམ་པར་ལྟ་སྟངས་དེ་ད་ཚོགས་སྦྱོར་གྱི་གནས་སྐབས་ལ་ཡིན་དེ་ཡིན་ཏེ། གཟུགས་སྟོང་པའོ་སྟོང་པ་ཉིད། གཟུགས་ལས་སྟོང་པ་ཉིད་གཞན་མིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ་ཟེར་གྱི་དེ་དོན་དག་དེ། འོ་ད་ཡིན་དེ་དེའི་སྟེང་ནས་ངས་ད་ཚིག་གི་སྟེང་ནས་དེའི་སྟེང་ནས་བཤད་པ་རེད་མ་གཏོགས་འདི་ལ་གེགས་མི་ས་ཡོད་མ་རེད་བ། ད་འོ་ན་དེ་ཚོགས་སྦྱོར་གྱི་གནས་སྐབས་ལ་སློབ་སྟངས་དེ་ད་གཟུགས་དང་གི་སྟོང་གི་སློབ་སྟངས་དེ་ག་རེ་ཟེར་ན། ཐོས་བསམ་སྒོམ་གསུམ་གྱི་ནང་ནས་ད་སློབ་དགོས། ད་གཙོ་བོ་གཙོ་བོ། རེད་བ། སྤྱིར་བཏང་ཐོས་བྱུང་བློ། བསམ་བྱུང་བློ། སྒོམ་བྱུང་བློ། དེ་གསུམ་གྱི་ནང་ནས་ད་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་ག་རེ་ཡིན་ན་ཡང་ན་ཡིན་ད་དེ་དབང་རྟུལ་ལ་སྦྱར་ནས་བཤད་དགོས་ད། ཚོགས་ལམ་གྱི་གནས་སྐབས་ལ་གཟུགས་ཀྱི་སྟེང་གི་སྟོང་ཉིད་ལ་སློབ་སྟངས་དེ་ཐོས་བྱུང་དང་བསམ་བྱུང་གཉིས་གཙོ་བོར་བྱས་ནས་སློབ་དགོས་ད། སློབ་པའི་སྒང་ལ། འོ་ན་སྦྱོར་ལམ་གྱི་གནས་སྐབས་ལ་སྒོམ་བྱུང་གཙོ་བོར་བྱས་ནས་སློབ་དགོས་ད། འོ་ད་དེ་རེད་བ། ཡང་ང་སྤྲོ་བཤད་བརྒྱབ་སོང་ན། ཚོགས་ལམ་གྱི་གནས་སྐབས་ལ་གཟུགས་ཀྱི་སྟེང་གི་སྟོང་ཉིད་ལ་དབང་པོ་རྟུལ་པོ་དེ་ཐོས་བྱུང་དང་བསམ་བྱུང་གི་སྒོ་ནས་སློབ་སྟངས། སྒོམ་བྱུང་གི་སྒོ་ནས་མི་སློབ་སྟངས་གཅིག་བཤད་དགོས། ཐོས་བྱུང་དང་བསམ་བྱུང་གཙོ་བོར་སློབ་སྟངས། སྦྱོར་ལམ་གྱི་གནས་སྐབས་ལ་སྒོམ་བྱུང་གཙོ་བོར་བྱས་ནས་སློབ། གཙོ་བོར་བྱས་ནས་སློབ་ཟེར་དེ། ཚོགས་ལམ་གྱི་གནས་སྐབས་ལ་རིགས་ངེས་ཀྱི་དབང་དུ་བྱས་ན། ཐོས་བྱུང་དང་བསམ་བྱུང་གཙོ་བོར་བསླབ་གསུངས་དཔེ་ཆ་ལ་ཡོད་པ་རེད། གཙོ་བོར་སློབ་གསུངས་ཡོད་དེ་ལ་གོ་རྒྱུ་ག་རེ་འདུག་རིགས་ངེས་ཀྱི་དབང་དུ་བྱས་སོང་ན་དབང་པོ་རྣོ་རྟུལ་གང་ཡིན་ན་ཡང་ཚོགས་ལམ་གྱི་གནས་སྐབས་ལ་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་ལ་ཐོས་བྱུང་། སྟོང་ཉིད་ལ་ཐོས་བྱུང་དང་བསམ་བྱུང་སྟེང་ནས་སློབ་སྟངས་མི་སྒོམ་བྱུང་སློབ་ཡས་ཁྱོན་ར་ཡོད་མ་རེད། འདི་ཡིན་ཏེ་གཙོ་བོ་བསླབ་ཟེར་ཏེ། ཚོགས་ལམ་ལ་གཙོ་བོར་བསླབ་ཟེར་ན། དེ་རྒྱུ་མཚན་ག་རེ་གོ་རྒྱུ་འདུག་ཟེར་ན། ཡང་དོགས་པ་ཕྲན་བུ་ཅིག་ཡོད་རེད་ཁོ་ལ་ཡང་བ། སྦྱོར་ལམ་ལ་སྒོམ་བྱུང་གཙོ་བོར་བྱས་ནས་སློབ་གསུངས་པའི་ད་ལོ་ད་ལྟའི་གོ་རྒྱུ་ཏག་ཏག་སླེབས་ཀྱི་རེད། ག་རེ་ཟེར་ན། སྦྱོར་ལམ་གྱི་གནས་སྐབས་ལ་སྟོང་ཉིད་ལ་སློབ་སྟངས་དེ་གཙོ་བོ་སྒོམ་བྱུང་གཙོ་བོ་བྱས་ནས་སློབ་གསུངས་མ་གཏོགས་ཤེས།